དེ་དེ་རེད་ཟེར་མ་རེད་ལབ་ར། འོ་རེད་རེད་རེད་ཟེར་སིང་གར་དེ་ར། སྐད་གྲགས་ཡོད་དེ་ར་རེད། འོ་རེད་རེད། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡོད་རེ་བ་ཡོད། ད་དེ་རིང་ང་ཚོ་ཚང་མ་འདི་ལ་མགྲོན་ཡིན། ང་རང་ཚོ་ཤེས་རབ་དགའ་ཚལ་གླིང་གི་མེག་ཝ་ལ་ཟ་ཁང་ཆུང་ཆུང་ཅིག་ཡོད་རེད། ནི་ཀན་ཊིན་ཅིག་ཡོད་རེད། འོ་འདི་ལ་ཁ་ལག་ཟ་ག་མགྲོན་ཡིན་པ་དགོང་དག་ད་དེ་རིང་དགོང་དག་ཁ་ལག་བཟོས་མེད། ཨ་ནི་དེ་རིང་གཟའ་ཉི་མ་གཟའ་ཉི་མ་རོ། ཏིས་ཅིག་ལྷོད་ལྷོད་བྱས་ཕྱི་ལོགས་ལ་འགྲོ་ཡ་རག་མ་སོང་། གང་ཡིན་ཟེར་ན་གནམ་གཤིས་ཆར་པ་བབས་བབས་བསྡད་སོང་ཨ་ཡ། དེ་གི་ནང་ལ་བསྡད་ཉི་མ་ཉིན་གང་ནང་བསྡད་རོགས་ཡ། ད་ཏིས་ཐང་ཆད་ངེས་རོགས་ཤིས། དེ་གི་ཨ་ནི་ཁ་ལག་དེ་དགོང་དག་ཁ་ལག་དེ་ང་ཚོ་ཨ་ནི་མ་གི་བ་ལ་ང་ཚོ་ཁ་ས་སློབ་གྲྭའི་ཁོར་ཡུག་ནང་ལོགས་ཁོ་རང་ལ་ཟ་ཁང་ཆུང་ཆུང་ཞིག་ཡོད་ར། འོ་འདི་ལ་ཟ་ག་འགྲོ་ཡ་ཡིན། ཨ་ནི་ཟ་ཁང་འདི་སུའི་རེད་ལབ་ན། ང་ཚོའི་སློབ་གྲྭ་མེ་ཌམ་བོད་ཡིག་རྒན་ལགས་རྒན་སྒྲོལ་མ་ལགས་ཡོད་རེད། ཨ་ནི་སྒྲོལ་མ་ལགས་དང་ཨ་ནི་ཁོ་རང་གི་ཁྱོ་ག་ཁོ་རང་བཟའ་ཚང་གཉིས་ཀྱིས་ཨ་ནི་ཟ་ཁང་འདི་འཇུས་བཞག་ཡོད་རེད། ཨ་ནི་སོང་ཙང་ད་དེ་རིང་ང་ཚོ་ཚང་མ་ཟ་ག་འགྲོ་ཡ་ཡིན། མིག་མ་བསམ་བརྗོད་རྒྱབ་ལོགས་ནས་བསམ་བློ་བཏང་གིན་བཏང་གིན་སླེབས་ཏེ་ཁ་ལག་ག་རེ་ཟ་འོ་ན་བསམ་བསྡད་ཟེར། གུ་གུ་བྱས་ནས་བསམ་བློ་བཏང་གིན་བཏང་གིན། བསྟན་འཛིན་དབྱངས་སྒྲོན་དང་དགའ་རྟགས་བྱས་ནས་ས་ཡིན་ཡ་འགྲོ་ཟེར། བསྟན་འཛིན་དབྱངས་སྒྲོན་བྱས་རྒན་ཉི་མ་ལགས། གནམ་གཤིས་དཔེ་ཡག་པོ་ཐང་ཤག་དབྱངས་སྒྲོན། བསྟན་འཛིན་དབྱངས་སྒྲོན། ཁ་ལག་ག་རེ་ཟ་ཡིན། དབྱངས་སྒྲོན་ལགས། དེ་གཅིག་གཟིགས་དང་། ཁ་ལག་ག་རེ་ཟ་ཡིན། ཅོ་མིན་ཟ་ཡིན། ཅོ་མིན་ཟ་ཡིན་པས། ཟ་ཁང་ཟ་ར་ག་ཡི་དོ། ཟ་ཁང་ཟ་ར་ག་ཡི་དེ། ཨ་ལ། དབྱངས་སྒྲོན་གྱིས་རོ། འཚོ་བ་དེ་ཞེ་དྲག་སྟོན་ཐུབ་མ་སོང་མོ། ག་རེ་ཡིན་ན་ཧ་ཤི་བྲེལ་བ་ཞུ་བཞིན་འགྲོ་འདུག་ད་ཁྱི་ལ་ལག་པ་འཆང་སོང་ཡང་མོ། ང་ཚོ་ཆུ་ལེན་ག་དེ་མ་འགྲོ་རང་བཏུང་ཆུ་ལེན་ག་ཡོད་ར། ཕ་གི་དོ། ཕ་གི་ལ། འོ་དེ། ང་ཚོ་ནང་ནས་བཞིན་འདི་བར་དུ་ལ་ཨ་ནི་བསྟན་འཛིན་དབྱངས་སྒྲོན་ཆུ་ལེན་ག་འགྲོ། ཁ་སང་ཉིད་ཀྱི་བརྙན་ཐུང་ནང་ལ་རྣམ་པ་ཚོར་ཞུས་སོང་། བསྟན་འཛིན་དབྱངས་སྒྲོན་ལས་ཀ་ཧུར་པོ་ཡོད་རེད། ཨ་ནི། ཆུ་ལེན་ག་འགྲོ་གི་ལ་ས། མོ་ཞོགས་ཀས་རྟག་པར་འགྲོ་གི། ཞོགས་ཀས་འགྲོ། ཨ་ནི། མཚམས་རེ་ཉིན་གུང་ཡང་འགྲོ། ཨ་ནི་དགོང་དག་ཡང་ཅིག་འགྲོ་གི་རེད་ཡ། ཉིན་གུང་འདི་མཚམས་མཚམས་ད་ང་ཚོ་ཡང་ཁ་ལག་མང་པོ་བཟོས་ཆུ་བེད་སྤྱོད་མང་པོ་བྱེད་ན་ཨ་ནི་མོ་ཉིན་གུང་ཆུ་འདང་མ་རག་ལེན་ག་འགྲོ་གི་རེད། དེ་མ་གཏོགས་ཡང་ཞོགས་ཀས་དང་དགོང་དག་འགྲོ་གི་རེད་མོ་ཡ། ཁྱི་མང་པོ་ཞུ་ཞུ་འདུག་དེ་ལ། ཨོ་ང་ཚོ་ཨོ། ང་ཚོ་ངོ་ཤེས་པར་ད་ང་ཚོ་ལ་མ་ཨ་ཕ། ད་དྲི་ད་ཤོན་ད་བུན་ད་ཡང་དྲི། ད་ང་ཚོ་ཀན་ཊིན་ལ་སླེབས་འགྲོ་འདུག་ཟ་ཁང་དེ་ལ། འོ་ཙི་མི་ཞིང་ཁ་ལ་ལྟ་དེ་ཁོ་རང་ངི་མི་ཚེ་ཤིང་ལ། ཊོ་མེ་ཊོ་སྐྱེས་དེ། ང་ཚོ་ནང་གི་ཊོ་མེ་ཊོ་ཡང་སྐྱེས་འགྲོ་ཡོད། ཆུ་བླུགས་ཡོད་ད་འོ་ཙི། སྙིང་རྗེ་ལ་དེ། ཨེ་རེད་སྟབས་ཤི། ཁི་ཁ་རེད། ཨིམ་ལི་རེད། ཨིམ་ལི་རེད་འོ་ཤི་ཏུ། ཀན་ཊིན་དེ་ལ་ཡོད་རེད། ཟ་ཁང་དེ་ལ་ཡོད་རེད། སྐུལ་ཀན་ཊིན། ཡ་ད་སླེབས་སོང་། ཨོ་ང་ཚོ་རྒན་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། ད་རྒན་སྒྲོལ་མ་ལགས་ཀྱི་ཚོང་ཁང་ཆུང་ཆུང་ཞིག་རེད་དེ་ལ། གནས་ཁ་འཛོམས་པོ་ཡོད་རེད་ནས་ཡ། ག་རེ་དགོས་ན་ང་ཚོ་ཛ་དྲག་ལ་ཡ་མཚམས་མཚམས་ཐུག་པ་དང་འོ་མ་དང་དེ་གའི་ཚང་མ་རག་གི་འདུག་ཆུ་གྲང་མོ་བྱས། ཡ་ད་དེ་ཨ་ནི་ཟ་ཁང་གི་སྦྱིན་བདག་ཆེན་པོ་ལགས་བྱས། རྒན་ལགས་དང་རྒན་ལགས་ཀྱི་ཨ་ནི་རོགས་པ་ཡོད་ར། རྒན་ལགས་ཀྱི་ཁྱོ་ག་ཁོ་རང་གཉིས་ཀྱིས་ཨ་ནི་ཟ་ཁང་དེ་འཇུས་བཞག་ཡོད་རེད། ཨ་ནི་ཟ་ཁང་དེ་ག་རེ་ཟ་ཁ་ལག་ཡོད་སྣ་ཁ་མང་བྱས་འདུག་ར། ངེད་ཀྱི་རྒྱུ་ལ་ཁ་ལག་འདི་གི་ཡོད་ར། མིང་འདི་གའི་ཚང་མ་མེ་ནུ་ཚང་མ་ཡོད་ངེད་ཀྱི་ཟུར་ལ་སྦྱར་བཞག་འོ་ར། འོ་དེ་ནི་རྣམ་པ་ཚོ་གཟིགས་དང་ཡང་ཞལ་ལག་མཆོད་མཁན་ག་སུ་རེད་དེ་ལ་ཕེབས་པ་ཡིན་ན་དེ་ལ་ཞལ་ལག་ཞིམ་པོ་ཞིམ་པོ་ཡིན་འདྲ་རག་གི་རེད། ཨ་ནི་ཕ་སྐྱེ་བོ་རེད་ང་ཚོ། གལ་སྲིད་ཡ་ཨོ་ཌར་སྤྲད་ན། སྐྱེ་ཡ་3་ཀི་ལོ་མི་ཊར་འགྲོ་ཡོད། ཀི་ལོ་མི་ཊར་3་འགྲོ་རྒྱུ། ཨ་ལེ་ཀི་ལོ་མི་ཊར་3་བར་དུ་ལ་སྐྱེལ་ཐུབ་རེད་ལ་ཟེར་ཡ། ད་དེ་ནས་ག་རེ་ཟ། ངས་ནི་ག་ཨ་ལེ་མ། ཆུ་རྒྱག་ལི་ད། ཨོ་ཨོ་ཨོ། ཆམ་ཆམ་ལི་ད་འོ་དེ་འདྲ་ཡིན་ན་སྐྱེ་བ་ར། ཨ་ལེ། གཞན་པ་ཡང་ཐག་རིང་པོ་རིང་པོ་ད་ཡང་ཨོ་ཌར་ཏིས་མང་པོ་ཡོད་ན་ཡང་གི་ར། ཨ་ལེ། ལགས་སོ། ད་ཡིན་དེ་ཤ་མཚམས་མཚམས་ང་ཚོ་དེ་ལ་ང་ཚོའི་གི་ས་ཆ་གཡས་གཡོན་དེ་བ་ལ་རོ། ཆུ་རྒྱག་ས་ཡིན་དེ་དོ། ང་ཚོ་ད་དྷ་རམ་ས་ལ་གཡས་གཡོན་བཞུགས་མཁན་ཡིན་ན་ཧ་གོ་གི་རེད་རོ། ཆུ་རྒྱག་ག་ལས་མཚམས་རེ་གྲོད་ཁོག་ལྟོགས་པ་ཡིན་ན་ཡང་དེ་ལ་ངེད་ཀྱི་ཁ་པར་ཨང་གྲངས་དེ་བྲིས་བཞག་རོ། ཨ་ཙི་ཁྱི་དེ་ཡང་སྐད་རྒྱག་ ངེད་ཀྱི་ཁ་པར་ཨང་གྲངས་དེ་ལ་བྲིས་བཞག་གི་ཡིན། ཨ་ནི་ཁ་པར་ཨང་གྲངས་དེ་ལ་ཡ་ཁྱེད་རང་ཚོ་གི་ཨ་ནི་ཆུ་རྒྱལ་ས་ལ་ཡང་འདི་ཡོད་འགྲམ་དེ་བ་ལ་ཨ་ནི་ཁ་ལག་མངགས་ན་ཉིན་གུང་གི་ཞལ་ལག་སྐབས་སུ་ལ་ག་དུས་སྐྱེལ་ན་རོ། ཨ་ནི་ཁ་ལག་མངགས་ན་ཨ་ནི་ཁོང་ཚོས་སྐྱེལ་ག་ཡོང་གི་རེད་ལབ་ཟེར་ར། འདི་མ་གཏོགས་ཡང་ཐག་རིང་པོ་ཞེ་པོ་ཡིན་པ་ཡིན་ན་རོ། ཡང་མང་པོ་ཡོད་ན་ཡང་སྐྱེལ་ག་ཡོང་གི་རེད་ལབ། ཀི་ལོ་མི་ཊར་3་ནས་བརྒལ་བ་ནས་ཡོད་ཡིན་པ་ཡིན་ན་ཁ་ལག་སྣ་ཁ་མང་པོ་ཡོད་ན་ཨ་ནི་ཡང་སྐྱེལ་ག་ཡོང་གི་རེད་ཟེར། ཡང་གཞན་པ་གཅིག་གཉིས་ཡིན་ན་ཡང་ཀི་ལོ་མི་ཊར་3་ནང་ལོགས་ལ་མ་གཏོགས་རོ། གསུམ་གྱི་རྗེས་ལ་ཨ་ནི་སྐྱེལ་ཡོད་མ་རེད་ལབ་སོ། མཚམས་མཚམས་དེ་བ་ལ་འཆམ་འཆམ་ཕེབས་ཀྱི་ཡོད་ན་ཨ་ནི་དེ་ལ་ཕེབས་ཤོག་ཞལ་ལག་མཆོད་ག་ཨ་ནི་ད་ལྟ་ང་ཚོ་ཁ་ས་ད་ལྟ་ཁ་ལག་ངེད་ཀྱི་ནང་མི་ཚང་མ་ཁྲིད་ཡོད། ང་ཚོ་ཁ་ལག་མངགས་ཡིན་ར། རྣམ་པ་ཚོ་ཚང་མ་གཟིགས་རོགས་གནང་། ད་ཟ་ཁང་དེ་འདུག་ཨོ་ཧོ། བསྡད་ས་ཁྱིམ་ད་ཧོ་བཟོས་ཤག་རྣམ་པ་ཚོ་ཚང་མ་དེ་ཕེབས་ས་དོ། ང་ཕ་གི་ལ་གཅིག་འགྲོ་ཡིན་ད། ཨ་ནི་ཁ་ལག་མངགས་ཚར་རོ། ང་ཕ་གི་རྒན་སྒྲོལ་མ་ལགས་འགྲམ་གཅིག་འགྲོ་ཡིན་པ། སྐད་ཆ་ཞིག་དྲི་ག་དྲི། ཟ་ཁང་འདི་སྐོར་ལ་ཡོ། ཁྱེད་ཚོ་ཁ་ལག་མངགས་ཚར་ཡིན་པས། ཨ་ལེ། ཨོ་ཡ་ཡ། ཡ་ཁྱོད་ཁ་ལག་མངགས་ཚར་ཡིན་པས། ཨ་ནི་ཁ་ལག་ཟ་ས་ཐབ་ཚང་དེ་རེད་ཤག་ཐབ་ཚང་རེད་འདུག་ན་མ་སྟེ། ཡ་ད་ང་ཚོ་ཁ་ལག་མངགས་ཚར་ན་ཨ་ནི་དེ་ད་ཨ་ལེ་གྲོགས་དོ་དེ། ད་ཁ་ལག་ག་རེ་མངགས་ཡོད་མེད་དེ་ད་ལྟ་སྟོན་གྱི་ཡིན། ཁ་ལག་སླེབས་ར་དེ་དེ། ཡ་ད་ཁ་ལག་སྔོན་ལ་ང་ཚོ་ལ་ཇ་དང་ཞིག་སྤྲད་སོང་དང་པོ། ཇ་དང་འདི་ང་ཚོ་ཁ་ལག་མངགས་ཚར་ར་སྒུག་བསྡད་ར། ཨ་ནི་ཇ་དང་འདི་ལྷོད་ལྷོད་བྱས་བཏུང་ཡ། གནམ་གཤིས་ཡང་གྲང་མོ་སྟོན་གྱི་འདུག་དེང་སང་། དབྱངས་སྒྲོན་ཇ་དང་མེད་ལབ་ཟེར་ཡ། མོ་གཞན་པ་ཅིག་བཏུང་ཡ་ཡིན་ཟེར་རེད། ག་རེ་བཏུང་ཡ་ཡིན། ཆུ་བཏུང་ཡ་ཡིན་པས། ཆུ་ཡོད་ཡ་མེད་དམ། ཨ་ནི་དབྱངས་སྒྲོན་ཆུ་བཏུང་ཡ་ཡིན་འདུག་ཨ་མ་དབྱངས་སྒྲོན་དཀར་པོ་དཀར་པོ་སྙིང་རྗེ་འདྲ་མཐོང་འདུག་དབྱངས་སྒྲོན། དབྱངས་སྒྲོན་ད་རིང་གི་འཚོ་བ་ཅིག་བཤད་ད། འཚོ་བ་ཏག་ཏག་རེད། དབྱངས་སྒྲོན་ཁ་ལག་ག་རེ་མངགས་ཡིན་པས། ཅོ་མིན་མངགས་ཡིན་པས། ཨ་ལེ། ཡ་ཡ། ད་ཁ་ལག་སླེབས་སོང་། ཁོ་རང་ཡིན། ཤ་མ་ལེ། ཞིམ་པོ་དེ་ཡིན་རེད། ང་ད་ཐུག་པ་བཏུང་ཡིན། ཞིམ་པོ་དེ། ཞིམ་པོ་དེ་ཤ་བ་ལེ། ཤ་བ་ལེ་ད་ནམ་རྒྱུན་ཟ་ཡི། ཞིམ་པོ་དེ་ཡིན་དེ། སི་པན་ནང་ཚ་ལོ་ན་ཞིམ་པོ་འདུག་ལགས། སི་པི་ལུ། ད་མ་གནམ་གཤིས་དེ་ཏག་ཏག་རེད་ཤག་ང་གནམ་གཤིས་གཙང་པོ་ཟེར་ཏེ། མི་མང་། ཡང་འདྲེ། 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 མིག་མ་གི་ར་དབྱངས་སྒྲོན་ལ་ར་སྙིང་རྗེ་ལེ་ལ་ད། ཡང་འདྲེ། ཡང་འདྲེ། ང་ཚོ་དབྱངས་སྒྲོན་ལེ་ར་མིག་མ་སམ་ཅིག་ཡིན་ཡང་འདྲེ་རུ་ལེ་ར་ཡ། དབྱངས་སྒྲོན་ལས་ཀ་ཏག་ཏག་མ་བྱེད་དེ་ལེ། ལས་ཀ་ཆུང་ཡིན་ན། ལས་ཀ་ལས་ཀ་ཁུར་དགོས་འདུག་ངུ་གི་སྐད་རང་འདུག་ག་རེ་ག་རེ་ག་རེ་ལེ། ངས་ཁྱེད་ད་གི་མེ་ཅི་སྤྲད་མེད། ད་དབྱངས་སྒྲོན་ཅོ་མིན་ཟ་ས་རེད། ངེད་ཀྱི་ཐུག་པ་སུབ་དེ་ཞིམ་པོ་འདུག་ལ་ས། ཨོ་དེ་ཏེས་ཅི། ཞིམ་པོ་དེ་ཞིམ་པོ་བྱུང་ཟེར་ཡང་འདྲེ། ཀྱེ་ཉི་མ་ལ་ཡང་ཟ་སོ། འདྲི་ཟེར་ཡང་འདྲེ། ཨ་ལེ། མཚན་དཀྱིལ་མ་དེ་བ་ལ་ཡང་སྐོར་ལེགས་མ་ར། དངོས་གནས་རོ། ཨ་ལེ། ཨོ་ད་ང་ཚོ་ཁ་ལག་ཟ་ས་ཡིན་པ། ཚ་བ་ཡོད་ཚེ་ད་ང་ཚོ་དེ་ནས་ཡར་ཏོག་ཙམ་ཅིག་གནམ་གཤིས་དཔེ་ཡག་པོ་ཐང་ཤེས་ར་གོམ་པ་རྒྱག་ནས་ཏོག་ཙམ་ཅིག་ཡར་འགྲོ་ཡིན་པ། ཁ་ལག་ཟ་རྒྱུ་ནི་ཁྱེད་དེ་སྙིང་རྗེ་དྲན་ཉག་ཤི་ད་ད། ད་རིང་ གོ་ཏི་གོ་ཏི། གོ་ཏི་ཨོ། ངེད་ཀྱི་སབ་སི་ཀ་རའི་བར་ཅིག་མཐོང་སོང་། ཐོབ་རྒྱག་གོ་རྒྱག་ལ། པོན་ཊ་ལི་གི། པོན་ཊ་ལི་ཕེབས་པ། པོན་ཊ་ལི་ཕེབས་ཤག་ད་ཐོབ་རྒྱག་གོ་རྒྱག་རྒྱབ་ལོགས་ནས་བདེ་རབ་ལགས་ལ་ཟེར་ཨ་ནི་སུ་ཡིན་ལ་ཟེར། ངེད་ཀྱི་ཆེ་ནལ་ནང་ལ་བརྙན་ཐུང་ཚང་མ་གཟིགས་ཡོད་ལ་ཐུགས་རྗེ་གནང་། ཞང་གི་སྦྱང་མི་བཏང་གི་ཇོ། ཁོ་རང་གི་སྦྱང་མི་སྦྱང་གི་འདུག་ཡ་མི་ཚོ་གི། མོ་སྦྱང་ཞེས་གྲབས་བྱེད་དང་མོ་འདི་ཐབས་འདུག་ཨ་རེད་ཨོ། དབྱངས་སྒྲོན་ངོ་ཤེས་ཤེས་ཡ། དབྱངས་སྒྲོན་ངོ་ཤེས་མོ་མན་འདུག་རེད་ཨོ། མན་ནོ་མེད་ཤེས་མོ་རེད་ཤེས། ཉི་མ་ག་ཚོད་ཤེས་ཡ་ག་དམ་ས་ལ། ང་རང་ང་ཚང་གི་འགྲོ་ཡ་ང་དེ་རིང་ནས་རོ་ང་ཚང་གི་ཅིབ་ཉོ་འདོན་པ། ཁྱེད་རང་ཕ་གི་དེ་བོ་དེ་འདི་ཟ་ཁང་དེ་འདི་ག་རེ། ཧོ་ཊེལ་རེ་རེ་བྱེད་དོ། ངས་ལྟ་རེ་ངའི་བུ་མོ་དེ་རེ་ཟ་ཁང་བ་ལ་ཁོང་དེ་རེ། དེ་དེ་རེ་བ་ཤེས་མ་རེད་ལས་ར། འོ་རེ་རེ་རེ་སིང་ག་དེ་རེ། སྐད་གྲགས་ཡོད་དེ་རོ་ལེ་འོ་རེ་རེ། སྐད་གྲགས་ཡོད་དེ་རོ་ལེ་འོ་རེ་ཟེར། མིང་ཁོ་རང་མིང་ཁོ་རང་གི་རིན་པོ་ཆེ་འགྲོ་འགྲོ། མིང་བྱེད་པ་བྱེད་མ་སོང་། མིང་བྱེད་ཅང་ཟིན་མ་དེ་ར་མི་སོང་། ཨིན་ཇི་བུ་མོ་མིང་བྱེད་པ་བྱེད་པ། ཨིན་ཇི་བུ་མོ་དེ། དེ་མིང་གི་དེ་ར་མི་སོང་སྐད་གྲགས་ཡོད་རོ། འོ་དེ་ར། ཁྱེད་རང་གི་གང་བརྙན་ཐུང་གང་བཟོས་པའི་ཅོ། ཁང་པ་ཐོག་གོར་ཅོ། འདི་བྱས་ཅོ། འོ་དེ་བྱས་འོ་དེ། མོ་ཆབ་ཆེ་འགྲོ་ཁྱོད་ཅིག་དོ། འོ་དེ་འགྲོ་ཨ་ནི་ད་ལ། ཨ་ནི་ངས་འདི་ལ་འདི་ལ་ཁོས་འགྲོ། མོ་གི་ངའི་སྤུན་ཀྱག་དང་སྤུན་ཀྱག་མི་འགྲོ། འདི་ལ་དེ་དེ་ལས་བྱེད་དེ། ང་དེ་མོ་ར་མི་གང་ངས་མ་ང་མོ་ར་བཏང་ཞིག་ཡོད། མོ་ར་ཡག་མ་མི་ཁྱེད་ཞིག་ཡོད། བདེ་བ་དེ། ད་དཔེ་དགའ་བོ་བྱུང་སོང་། ད་པོན་ཊ་ནས་ཐོབ་རྒྱག་གོ་རྒྱག་ལ། ཧེ་བི་སེ་ཐུ་བ་ལེ་ད་ཧོ་ཏོ་ཨེག་ཊིབ་ཆགས། ལགས་སོ་ཐུགས་རྗེ་གནང་། ཡ་ཡ། ཨོ་ཁེ་ཡ་ཡ། ཨོ་ཁེ་བའི། ཨོ་ཁེ། ལ། ངེད་ཀྱི་ལ། འདུག་འདུག་ཨ་ས་ངེད་ཀྱི་མིང་འདི་ད་བདེ་རབ་འོད་ཟེར་རོ་ཡ། འོ་འདི་གི་མིང་བྱེད་པ་དཔེ་ཡག་པོ་འདི་འདུག་ལ་ཟེར་ཡ་ཅོ་ཅོ་གི་ག་ཡིན་ཟེར་ན། མ་འདྲ་རོ་ཞིག་འདུག་ལ་བདེ་རབ་འོད་ཟེར་ལ་རོ་ཅིག་མིང་བྱེད་པ་བྱེད་མི་འདུག་ལ་ཟེར། ཆུ་འཐུང་བ་ཆུ། ཨོ་དེ་ཆུ་རྒྱལ་ས་འདི་མ་ཡོད་པ་འདི་མ། ད་ལྟ་ད་ཆུ་རྒྱལ་དྲན་འདུག་ཆུ་ཡོད་ཤུགས་ཆེན་པོ་བྱས། ད་ད་ཨ་མ། བྲག་ད་ད་ཨ་མ་སྟོན་འོང་ད། དེ་ཡོད་ཛུམ་སྟོན་འོང་ར། ར། ཨ་ཧ་ཁྱིམ་ཐོག་ཁ་ལ། ད་ང་ཚོ་གོམ་པ་རྒྱག་ནས་སླེབས་ཡིན་པ། ཨོ་སི་ཐག་རིང་པོ་ཅིག་ཡིན་ད་ད། ཨ་འདི། འཁྱག་པ་ཆེ་རེད་ཟེར་ཡ་ཟེར་ཡ་ཨའི་སི་ཀྲིམ། བསྟན་འཛིན་ཡང་འགྲོ་སྒོར་མོ་5་བྱས་ཟེར་ཡ་ལ་ཅི་ཚེ་རེད་ཤི་ད། སྒོར་མོ་5་བྱས་ག་འདྲ་ཡོད་རེད། 5वाला है कोई? है, है। ཨ་ལས། ཨེ་འདྲ་འགྲོ་གི་རེད། ཉི་མ་ག་འདྲ་ཟེར་ཉི་མ་5་བྱས་ཟེར་བས། एक मीटर है मेरा। སུ་ཤོད་ལ་ཁོ་ཚེ་འོ་ལ་སུ། འདི་ཞིག་ཁུག་མ་རེད། ཡང་ཅིག་ཡིན་གཅིག་མིན་གཅིག་སྒོར་མོ་5་བྱེད་ཀྱི་རང་ཟ་བ་རེད། ཡི་ཧེ། ཞིམ་པོ་དེ་སྒོར་མོ་5་བྱེད་ཀྱི། ཨ་ལས་དེ་ཨའུ་དེ་ཁ་ཆེ་ཤ། མིང་མ་ག་འདི་ཟ་ཡིན། ང་ཨེ་ད་ཡིན། ང་འདི་ཟ་ཡིན། ང་འདི་ཟ་ཡིན། ཨོ་རེན་ཇི་ཟ་ཡིན། ཀུལ་ཕི་ལ་ད་ལི་རེད། ये रहा। अभी कितना हो गया? हाँ, एक बस। भाई, ཚུར་ཤོག་ད་སྒོར་མོ་ག་ཚོད་བྱས་རེད། 20 का ये हो गया, ये 10 का, 20। ये 10 का और? और क्या? वही है। कितना हो गया? वो पाँच वाला ना? हाँ। 20, 10, 40। 40 हो गया। अरे, ओ। ཡ་ད་འགྲོ། སྐམ་པོ་རང་ཆགས་ས་རེད་ད་ང་ཚོ། མིང་མ་སུམ་ཅུའི་སང་ཉིན་སྐམ་པོ་བཟོས་ཡིན་ལ་ཟེར། ད་ང་ཚོ་འདི་ཟ་ཨ་ནི་ཡར་ལོག་འགྲོ་ཡིན་ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་ཙམ་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། རྗེས་མའི་ནང་ལ་མཇལ་ཡོང་།